The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་2 པའི་ཚེས་8 དང་ཕྱི་ལོ་2023 གྱི་ཕྱི་ཟླ་3 པའི་ཚེས་29 གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་ནོར་བུ་བསམ་འཕེལ་གྱིས་ཞུ་བཞིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་གྲོས་ཚོགས་ཀྱིས་བོད་ཀྱི་གནད་དོན་གྱི་ཐོག་ལ་གསན་ཞིབ་ཅིག་སྐོང་ཚོགས་གནང་བའི་གནས་ཚུལ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་2022 ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ལས་དོན་སྙན་ཐོ་གསར་པ་དེ་གསལ་བསྒྲགས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨི་སི་རལ་གྱི་ནང་ལ་སྲིད་གཞུང་གིས་ཁྲིམས་འཛིན་ལམ་ལུགས་ལ་འགྱུར་ལྡོག་གཏོང་ཐབས་འདི་ལ་རྒྱལ་ཡོངས་མང་ཚོགས་ཀྱིས་ངོ་རྒོལ་བྱས་པའི་རྐྱེན་གྱིས་རེ་ཞིག་ངང་འཐེན་བྱེད་དགོས་བྱུང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་རྒྱ་ནག་གི་ཉམས་ཞིབ་ལྷན་ཁང་གིས་བོད་ཀྱི་གནད་དོན་གྱི་ཐོག་ལ་གསན་ཞིབ་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་དང་། གསན་ཞིབ་ལྷན་ཚོགས་འདིའི་ནང་ལ་བོད་དོན་རྒྱབ་སྐྱོར་བ་གྲགས་ཅན་རི་ཆར་གྷེར་ལགས་དང་དེ་མིན་བོད་དོན་ལས་འགུལ་བ་ཁག་ཅིག་གིས་ཨ་མི་རི་ཀའི་གཞུང་གིས་བོད་ཀྱི་གནད་དོན་གྱི་ཐོག་ལ་སྲིད་བྱུས་འདི་དག་བསྐྱར་ཞིབ་གནང་དགོས་པའི་འབོད་སྐུལ་གནང་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། This hearing, Preserving Tibet, Combating Cultural Erasure, Forced Assimilation and Transnational Repression, will come to order. བོད་ཀྱི་རིག་གཞུང་ནག་བསུབ་དང་བཙན་དབང་སྒོ་ནས་མི་རིགས་མཉམ་བསྲེས། རྒྱལ་མཚམས་བརྒལ་ནས་དྲག་གནོན་བཅས་ལ་གདོང་ལེན་གྱིས་བོད་སྲུང་སྐྱོབ་བྱེད་རྒྱུ་ཡིན་ཞེས་པའི་ཉན་ཞིབ་ཚོགས་འདུ་དེ་འགོ་འཛུགས་རྒྱུ་ཡིན། དེ་རིང་གི་ཉན་ཞིབ་ནི་ཧ་ཅང་གལ་ཆེན་པོ་ཡིན་ཞེས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཉམས་ཞིབ་ཁང་གི་ཚོགས་གཙོ་ཁྲིས་སི་མིཐ་གིས་དབུ་འཛུགས་གཏམ་བཤད་གནང་ནས་ཉན་ཞིབ་དེ་དབུ་འཛུགས་གནང་སོང་། ཁོང་གིས་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་ནས་བོད་ཕྲུག་80%་ཙམ་རང་གི་ཕ་མ་དང་ཁ་བྲལ་གྱིས་མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཏན་འཇགས་སློབ་གྲྭར་གཏོང་རྒྱུ་ནི་ཕྲུ་གུར་བཤུ་གཞོག་དང་བྱེད་སྟངས་སྡུག་ཤོས་དེ་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། Taught in an alien tongue and aggressively indoctrinated. རྒྱ་ནག་ཉམས་ཞིབ་ཁང་གི་ཚོགས་གཙོ་གཞན་ཇེཕ་མེར་ཀ་ལི་དང་འཐུས་མི་ཛེག་ནུན་གྱིས་ཀྱང་ཉན་ཞིབ་ཐོག་བོད་མིའི་ངོ་བོ་རྩ་བརླག་འགྲོ་བའི་ཉེན་ཁ་ཡོད་པའི་སྐོར་དང་། བོད་ཀྱི་སྐད་ཡིག་ནི་རྒྱ་ནག་གི་སྲིད་བྱུས་ཐོག་ནས་ཉམས་ཆག་གཏོང་བཞིན་པའི་སྐོར་གཏམ་བཤད་གནང་ཡོད་པ་རེད། དྲ་རྒྱའི་བརྒྱུད་བོད་དོན་ཐད་ཨ་རིའི་ཕྱི་སྲིད་ལྷན་ཁང་གི་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་ཉན་ཞིབ་ཚོགས་འདུའི་སྟེང་ལ་བཀའ་མོལ་གནང་སོང་། This administration will continue to shine a light on Tibet-related issues. འཛིན་སྐྱོང་འདི་ཡིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱ་ཆེ་བའི་འགྲོ་བ་མིའི་ཐོབ་ཐང་ལ་བློ་འཚབ་ཡོད་པའི་ཁོངས་སུ་བོད་དང་འབྲེལ་བའི་གནད་དོན་ལ་མུ་མཐུད་ནས་དོ་སྣང་སྤྲད་རྒྱུ་ཡིན། དེ་ཡང་རྒྱལ་འབྲེལ་བརྒྱུད་ནས་རེད། ཡང་ན་རྒྱལ་ཁབ་མང་པོ་མཉམ་འབྲེལ་བརྒྱུད་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་དང་ས་གནས་གཞན་ལ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བའི་སྐོར་ལ་འགན་འཁུར་ལེན་གང་ཐུབ་བྱ་རྒྱུ་ཡིན། གྲོས་ཚོགས་འཐུས་མི་རྣམས་ཀྱིས་བསྐོང་གནང་པའི་ཉན་ཞིབ་ཐོག་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་རྒྱའི་བརྒྱུད་བཀའ་མོལ་གནང་སོང་། And as the democratic elected leader of the Tibetan people, ངོས་རང་བོད་མི་མང་གི་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པའི་ཆ་ནས། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་འདོན་གནང་མཛད་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་ལ་ཤར་བསྐྱོད་མཐའ་གཅིག་ཏུ་བྱེད་བཞིན་ཡོད། The Tibetan Parliament in Exile. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་། ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་རི་ཆར་གྷེར་གྱིས་བོད་ཀྱི་གནས་སྟངས་སྐོར་ལ་འདས་པའི་ལོ་རྒྱུས་དང་ད་ལྟའི་དྲག་གནོན་གྱི་ཐབས་ལམ་རྣམས་ལ་བརྟེན་ནས་བྱུང་བའི་ཞི་བའི་ངོ་རྒོལ་དང་རང་ལུས་མེར་སྲེག་འབྲོག་པ་གནས་སྤོས་སོགས་ཞིབ་ཕྲ་གསུངས་སོང་། His Holiness the Dalai Lama has presented multiple documents. ༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་གཞུང་ལ་གྲོས་མོལ་ཚགས་ཚུད་པོ་ཡོང་ཆེད་གསལ་བཤད་ཡིག་ཆ་མང་པོ་ཕུལ་ཡོད་རེད། འོན་ཀྱང་རྒྱ་ནག་གཞུང་གིས་གྲོས་མོལ་མུ་མཐུད་ཀྱི་མེད་པ་རེད། རྩ་བའི་ཨ་མི་རི་ཀས་རྒྱུན་དུ་བོད་རྒྱ་གྲོས་མོལ་བསྐྱར་གསོ་བྱེད་རྒྱུར་སྐུལ་མ་བྱེད་ཀྱི་ཡོད་རེད་དེ། གྲོས་མོལ་མཚམས་ཆད་ནས་ལོ་ངོ་13་ཕྱིན་ཡོད་རེད། ང་ཚོའི་ངོས་ནས་བོད་རྒྱ་གྲོས་མོལ་བསྐྱར་གསོ་བྱེད་རྒྱུ་ནི་ཨ་རིའི་ཁྲིམས་ནང་གཏན་འབེབས་བྱས་ཚར་བ་རེད། By law of the land now that it has to be called for. བོད་དོན་ལས་འགུལ་བསྟི་གནས་ཁང་གི་འགན་འཛིན་བཀྲས་མཐོང་ལྷ་སྒྲོན་ལགས་ཀྱིས་གཙོ་བོ་རྒྱ་ནག་གཞུང་གིས་བོད་པའི་ཕྲུ་གུ་སྟོང་ཕྲག་མང་པོ་གཏན་འཇགས་སློབ་གྲྭར་གཏོང་ནས་བོད་པའི་བསམ་བློའི་འདུ་ཤེས་མེད་པ་གཏོང་གི་ཡོད་པའི་སྐོར་ལ་བློ་འཚབ་ཤུགས་ཆེན་པོ་བསྟན་སོང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཟུར་པ་དང་བོད་དོན་ལས་འགུལ་བསྟི་གནས་ཁང་གི་ཉམས་ཞིབ་པ་རྒན་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཞུ་དོན་སྙིང་པོར། རྒྱ་ནག་གཞུང་གིས་བོད་དང་རྒྱ་ནག་གི་ས་མཚམས་བརྒལ་ནས་ཨ་རིའི་མི་སེར་དང་རྒྱ་གར་གྱི་བོད་པ་སོགས་ལ་གནོན་ཤུགས་དང་སྡིགས་ར་བསྐུལ་གྱི་ཡོད་པའི་སྐོར་ལ་གྲོས་ཚོགས་ཀྱིས་དོ་སྣང་གནང་དགོས་པ་གསུངས་སོང་། གྲོས་ཚོགས་ལ་གླེང་བའི་བོད་ཀྱི་བརྗོད་གཞིའི་སྐོར་དེ་ཚོའི་སྐོར་ལ་ཡིན་ན། མཉམ་ཞུགས་བྱེད་མཁན་ཚོས་བཤད་ཡ་ལ། ད་ལྟའི་བོད་ནང་གི་དངོས་ཡོད་གནས་སྟངས་དང་ཏག་ཏག་མཚུངས་པོ་འདུག་བཤད་ཀྱི་འདུག་ཨ་རིའི་གྲོས་ཚོགས་ཁང་ནས་ཨ་རིའི་རླུང་འཕྲིན་ཁང་གི་བསོད་ནམས་གཡང་འཛོམས་ཡིན། ཡང་བཞུགས་སྒར་རྡ་རམ་ས་ལ་ནང་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཁ་སང་ཕྱི་ཚེས་28་ཀྱི་ཉིན་མོ། 2022་ཀྱི་ནང་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་གསར་པ་དེ་བཏོན་གནང་ཡོད་པ་དང་། སྙན་ཐོ་འདིའི་ནང་ལ་སྔ་ལོ་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེན་བཏང་ཡོད་པ་དང་། ལྷག་པར་དུ་ཏོག་དབྱིབས་ནད་རིམས་རྩ་འགོག་གི་སྲིད་བྱུས་ཟེར་བ་དེ་ལག་ལེན་གྱིས་དམ་དྲག་དང་འཇུ་བཟུང་བཀག་ཉར་སོགས་བྱེད་བཞིན་པ་མ་ཟད། བཙན་བྱོལ་དུ་ཡོད་པའི་བོད་མི་ཚོའི་ཐོག་ལ་ཡང་གནོན་ཤུགས་སྤྲོད་བཞིན་པ་སོགས་ཀྱི་གནས་ཚུལ་ཁག་ཅིག་ཐེར་འདོན་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ལོ་2022་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་སྙན་ཐོ་དེ་བཞིན་བསྟི་གནས་ཁང་གི་ཚོགས་ཁང་དུ་དབུ་འབྱེད་ཀྱིས་འགྲེམས་སྤེལ་གནང་སོང་། བོད་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་སྒང་ལ་གཞས་བཏང་དུས་ཡང་ལམ་སང་རྒྱ་མི་གི་དྲ་རྒྱ་དུ་ཡུན་འདི་ནང་ལོགས་ལ་ཡང་ལམ་སང་འཇུ་ཡས་དང་མི་དེ་ཚོ་རྡུང་ཡས་དང་དེ་འདྲའི་གི་གནས་ཚུལ་མང་པོ་ཐོན་དུས་ཨོན་ལའིན་གི་སར་ཝེ་ལེན་སི་བྱས་ཨོན་ལའིན་གི་དེ་འདྲའི་སྒང་ལ་ཡང་ཨ་ནི་ལོ་ཐོ་དེ་ནང་ལོགས་ལ་ང་ཚོ་གི་དེ་འདྲའི་འདྲ་བོ་ཞིག་བགོ་བཤའ་རྒྱག་ཡོད་ཞུ་ཡིན། འདི་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ནང་། སྤྱིར་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། ལྷག་དོན་དུ་ཏོག་དབྱིབས་ནད་དུག་རྩ་འགོག་གི་སྲིད་བྱུས་ཚུལ་མིན་ལག་བསྟར་དང་། བཙན་བྱོལ་དུ་ཡོད་པའི་བོད་མི་ཚོའི་ཐོག་ཏུའང་གནོན་ཤུགས་སྤྲོད་བཞིན་ཡོད་པའི་གནད་དོན་གཙོ་འདོན་གནང་ཡོད་པ། ད་ལོའི་གི་ང་ཚོའི་གི་སྙན་ཐོ་དེ་ནང་ལོགས་ལ་འབད་བརྩོན་ཤུགས་ཆེ་ཅིག་ད་ལྟ་ཏོག་དབྱིབས་ནད་རིམས་དང་འབྲེལ་བ་ཡོད་པའི་གི་བོད་ནང་ལོགས་ཀྱི་གནས་སྟངས་དེ་ག་ལ་ང་ཚོ་ཤུགས་ཆེ་ཅིག་ཏུ་བྱས་ཡོད། གཉིས་པ་འདི་ལ་ཡ་ད་ང་ཚོའི་གི་དོ་སྣང་བྱེད་ས་ཤུགས་ཆེ་ཅིག་ག་རེ་མཐོང་གི་འདུག་ཟེར་ན། ཉེ་བའི་ཆར་ལ་ད་རྒྱ་ནག་གཞུང་གིས་ད་ལྟ་དུས་རྒྱུན་ང་ཚོ་བཤད་བསྡད་ལ་ད་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་བསྡད་ཀྱི་ཡོད་རེད་ཅེས་བཤད་བསྡད་ཀྱི་ཡོད་རེད་དེ། དེ་ཉེ་བའི་ཆར་ལ་རྒྱ་ནག་གཞུང་གིས་ད་ང་ཚོའི་གི་བོད་པའི་བཙན་བྱོལ་ནང་ཡོད་བོད་པ་ཁོ་རང་ཚོ་སྒང་ལ་ཡང་རྒྱ་ནག་གཞུང་གིས་དམ་དྲག་ཅིག་འདུག་སེ་ལག་བསྟར་ཅིག་བྱེད་བསྡད་ཀྱི་ཡོད་རེད། དམིགས་བསལ་གྱིས་ད་བཙན་བྱོལ་ནང་ཡོད་བོད་མི་ཁོ་རང་ཚོའི་གི་ད་ཕ་མ་སྤུན་མཆེད་དང་ནང་མི་དེ་འདྲ་བོད་ནང་ལ་ཡོད་པ་ཡིན་ན་ཁོ་རང་ཚོའི་བརྒྱུད་ནས་ཨ་ནི་ཞེད་སྣང་སྐུལ་ཡ་དང་དངངས་སྐྲག་སྤྲད་ཡ་དང་ད་དེ་འདྲའི་གི་ངོས་ནས་འཇིགས་སྐུལ་བྱེད་ཡ་དང་དེ་འདྲ་མང་པོ་ཅིག་ད་ང་ཚོའི་གི་གནས་སྟངས་ཅིག་ཚབས་ཆེན་པོ་ཞིག་མཐོང་བྱས་ང་ཚོའི་གི་ད་ལོའི་གི་སྙན་ཐོ་འདི་ནང་ལ་འདུག་སེ་བཀོད་བསྡད་ཡོད་ལགས། དེ་བཞིན་སྙན་ཐོ་འདི་བརྒྱུད་རྒྱལ་སྤྱིའི་སྤྱི་ཚོགས་སྤྱི་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ། གཞུང་ཚབ་ཁང་ཁག་སོགས་བརྒྱུད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་དངོས་ཡོད་གནས་སྟངས་ཁག་ཞུ་སྐུལ་སོགས་གནང་རྒྱུ་ཡིན་པ། རྒྱལ་སྤྱིའི་གི་ཁྲིམས་ནང་ལ་ཆ་བཞག་ན་ད་ང་ཚོའི་གི་Business and Human Rights་ལ་ཤུགས་ཆེན་པོ་ཅིག་འདུག་སྐད་ཤིག་གི་ཚོང་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་དམིགས་ས་འདི་ད་ཁོང་ཚོའི་ཚོང་དང་ཁེ་བཟང་གི་ཅིག་འདུག་ལྟ་གི་ཡོད་རེད། ཡིན་པ་ནི་འདིའི་བརྒྱུད་བྱས་ང་ཚོ་བོད་ནང་ལོགས་ཀྱི་འབྲོག་པ་དང་ད་ག་ནང་བཞིན་གྱི་བོད་ཀྱི་བོད་མི་མང་པོ་ཅིག་གི་ད་བདེ་སྡུག་ལ་ང་ཚོ་དཀའ་ངལ་འདི་འཕྲད་བསྡད་ཡོད་རེད། སོ་དེ་འདྲའི་བརྒྱུད་ནས་ཡང་ང་ཚོའི་གི་ད་ཚོང་གི་ཐོག་ནས་ཡང་ཅིག་ག་ལབ་དགོས་རེད། ལས་ཀ་བྱེད་དགོས་དང་ད་ག་ནང་བཞིན་གྱི་ཨ་ནི་ད་རྒྱ་ནག་གཞུང་འགྲོ་ཡིན་པ་ཡིན་ན་ད་རྒྱལ་སྤྱིའི་གི་ཁྲིམས་མང་པོ་ཅིག་ལ་ས་ཡིག་དང་ར་སྤྲོད་དེ་འདྲ་ཁེ་ཁུ་བྱེད་ཡོད་མ་རེད། ད་འདི་ང་ཚོའི་གི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ད་ག་ལབ་དགོས་རེད། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་བྱས་ཨ་ནི་འདུག་ཅིག་ད་ར་སྤྲོད་ད་ཇི་འདྲ་ཅིག་བྱེད་ཐུབ་ན་མ་འོངས་པ་ད་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་འདི་ཞིག་ཡང་ཡར་རྒྱས་འགྲོ་ཡ་གི་ང་ཚོའི་གི་རེ་བ་ཅིག་བྱེད་ཀྱི་ཡོད། གཞི་རྩའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འདོན་སྤེལ་གནང་བའི་ཕྱི་ལོ་2022་ལོའི་ཤོག་གྲངས་59་ཅན་གྱི་ལོ་འཁོར་སྙན་ཐོའི་ཐོག་རྒྱ་ནག་གཞུང་གིས་བོད་ནང་ཏོག་དབྱིབས་ནད་དུག་རྩ་འགོག་གི་སྲིད་བྱུས་འོག་དམ་དྲག་དང་བཀག་སྡོམ། འཇུ་བཟུང་སོགས་ཀྱི་སྐོར་དང་། བོད་མིའི་ལུས་ཐོག་ནས་རིགས་རྫས་བསྡུ་ལེན། ཤེས་ཡོན་དང་སྐད་ཡིག་གི་ཐོབ་ཐང་། ཆོས་ལུགས་དད་མོས། གང་བྱུང་འཛིན་བཟུང་། སྨྲ་བརྗོད་རང་དབང་སོགས་ཐེ་བའི་གནད་དོན་ཁག་གསལ་སྟོན་གནང་ཡོད་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རེས་གཟའ་མིག་དམར་གྱི་ཉིན་མོ་བཏོན་པའི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ལས་དོན་སྙན་ཐོ་འདིའི་ནང་ལ། དེང་སྐབས་འཛམ་གླིང་ཡོངས་ཀྱི་ནང་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་ཏེ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཞི་རྒྱ་ཆེན་པོ་གཏོང་བཞིན་པའི་སྐོར་ལ་དོ་སྣང་ཤུགས་ཆེ་བྱེད་བཞིན་ཡོད་ཀྱང་། ནུབ་ཕྱོགས་པའི་རྒྱལ་ཁབ་ཚོས་དཀའ་རྙོག་གི་གནད་དོན་གཞན་ཁག་གི་ཐོག་ལ་དོ་སྣང་དེ་ཙམ་བྱེད་ཀྱི་མེད་པའི་སྐྱོན་བརྗོད་ཡང་བྱེད་ཀྱི་ཡོད་པའི་སྐོར་ལ། ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། 2022་ལོའི་སྤྱི་ཟླ་2་པའི་ནང་དུ་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་ཏེ་ཞི་བདེའི་ངང་འཚོ་བ་རོལ་བཞིན་པའི་མི་མང་དང་རྒྱལ་ཁབ་ཅིག་ལ་དམག་དོན་གྱི་དོ་ཕོག་བཏང་པ་རེད་ཅེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བརྗོད་འདུག། We saw the མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་པའི་སྐོར་ལ་སྐྱོན་བརྗོད་དང་བཅས་འོས་བླུགས་ཡོད་པ་རེད། རྒྱལ་སྤྱིའི་ཁྲིམས་ཁང་གིས་ཀྱང་ཨུ་རུ་སུའི་དམག་འཁྲུག་གི་ནག་ཉེས་སྐོར་ལ་རྟོག་ཞིབ་བྱེད་འགོ་ཚུགས་ཡོད་པ་དང་། དེ་ག་ནང་བཞིན་ནུབ་ཕྱོགས་རྒྱལ་ཁབ་ཚོས་ཡུ་ཁུ་རེན་སྐྱབས་བཅོལ་བ་ཚོ་ལ་རོགས་སྐྱོར་གང་ཐུབ་ཐུབ་གནང་བཞིན་ཡོད་པའི་བྱེད་ཕྱོགས་དེ་དག་ཧ་ལས་པ་ཡག་པོ་རེད། ང་ཚོ་ལ་མཚོན་ན་ཡང་བྱེད་སྟངས་དེ་ཚོས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཞི་རྒྱ་ཆེན་པོ་གཏོང་བཞིན་པའི་གནད་དོན་ཐག་གཅོད་ཡོང་ཐབས་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག། Human rights violations. ད་ལྟ་བདེན་པ་ཁུངས་འཕེར་གཉིས་ཡོད་ཀྱང་ཨུ་རུ་སུས་སོ་སོ་ཡིས་བསགས་པའི་ནག་ཉེས་ལ་ངོས་ལེན་བྱས་མེད་པ་རེད། རེས་གཟའ་མིག་དམར་ཉིན་ལ་བཏོན་པའི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལོ་འཁོར་སྙན་ཐོ་ལས། རྒྱལ་སྤྱིའི་སྤྱི་ཚོགས་ནས་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་པའི་ཐད་ཚད་གཞི་མི་འདྲ་བ་གཉིས་འཛིན་ཡོད་པ་དང་། ནུབ་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུ་ལ་སྐྱོན་བརྗོད་བྱེད་བཞིན་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་གི་ཉམས་ཉེས་གཞན་དག་གི་ཐོག་ལ་དེ་ཙམ་གྱི་དོ་སྣང་དང་གདོང་ལེན་བྱེད་ཐུབ་ཀྱི་མེད་པ་ལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སྐྱོན་བརྗོད་བྱས་འདུག། Solidarity is owed. ཡུ་ཁུ་རེན་མི་མང་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད། ཡིན་ནའི་དེ་དང་མཉམ་དུ་པ་ལི་སི་ཐན་མི་མང་དང་ཨེ་རི་ཁྲི་ཡ་མི་མང་། དེ་བཞིན་འབར་མ་མི་མང་ཚོས་ཀྱང་མཐུན་སྒྲིལ་བྱ་རྒྱུ་ཧ་ཅང་གལ་ཆེན་པོ་མཐོང་གི་འདུག། ཡིན་ནའི་2022་ལོ་ལ་དེ་འདྲ་བྱུང་ཐུབ་ཡོད་མ་རེད། Did not happen in 2022. སྙན་ཐོ་དེ་ལས་ཨེ་སི་ཨོ་པི་ཡ་རྒྱལ་ཁབ་ནུབ་རྒྱུད་ཀྱི་ཐི་ཀི་རི་དམག་འཁྲུག་སྐོར་ལ་ནན་བརྗོད་གནང་ཡོད་པ་དང་། ཚོད་དཔག་བྱས་པ་ལྟར་ན་དམག་འཁྲུག་དེ་ལས་ཉུང་མཐའ་ཡང་མི་100000་ལྷག་གི་ཚེ་སྲོག་ཤོར་འདུག། དེ་བཞིན་དུ་སྙན་ཐོ་དེ་ལས་2022་ལོ་ནི་པ་ལི་སི་ཐན་མི་འདས་གྲོངས་སུ་ཕྱིན་པ་མང་ཤོས་ཀྱི་ལོ་དེ་ཆགས་ཡོད་ཅིང་། ལོ་གཅིག་གི་རིང་ལ་ཝེ་སི་བྷང་ལ་པ་ལི་སི་ཐན་མི་ཉུང་མཐའ་ཡང་151་ཙམ་གྱིས་ཨི་ཟི་རལ་དམག་དཔུང་གིས་དམར་གསོད་བཏང་ཡོད་པ་དང་། དེའི་ནང་ནས་སྤུ་གུ་བཅུ་གྲངས་འགའ་ཞིག་ཚུད་འདུག། གཞན་ཨི་ཟི་རལ་གྱིས་འཇིགས་སྐུལ་རིང་ལུགས་པ་རེད་ཟེར་བའི་པ་ལི་སི་ཐན་མི་སེར་23སྡེབ་གཅིག་ཏུ་དམར་གསོད་བཏང་ཡོད་པ་དང་། དེ་བཞིན་དུ་འབར་མའི་ནང་དུ་ཁ་རེན་དང་ཁ་རེན་ནི་གྲངས་ཉུང་མི་རིགས་ལ་དྲག་གནོན་བྱས་ཏེ་ད་བར་མི་བརྒྱ་ཕྲག་འགའ་ཤས་བསད་ཡོད་པ་དང་། མི་150000ལྷག་ཡུལ་གྱར་བ་ཆགས་ཡོད་པ། ཨི་རན་ནང་དུ་ལོ་ན་22ཅན་གྱི་བུ་མོ་མ་ས་ཨ་མི་ནི་ཉེན་རྟོག་པའི་བཀག་ཉར་འོག་ཏུ་འདས་གྲོངས་སུ་ཕྱིན་ཏེ། རྒྱལ་ཡོངས་སུ་ཨི་རན་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་བྱུང་ཡོད་ཅིང་། བདེ་འཇགས་ཉེན་རྟོག་པས་ངོ་རྒོལ་ལས་འགུལ་དེར་དྲག་གནོན་ཁྲོད་ནས་རྒན་གཞོན་ཕོ་མོ་མི་བརྒྱ་ཕྲག་འགའ་ཤས་གདུག་རྩུབ་ཆེ་བའི་དམར་གསོད་བཏང་ཡོད་པ་སོགས་གོང་ཞུས་སྙན་ཐོ་དེའི་ནང་དུ་ཐེར་འདོན་བྱས་འདུག། དེ་དང་ཕྱོགས་མཚུངས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཤར་ཏུར་ཀི་སི་ཐན་ནང་དུ་རྒྱ་ནག་གཞུང་གིས་ཁ་ཆེའི་སྐོར་ཚོའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་སྐོར་སྐྱོན་བརྗོད་བྱེད་བཞིན་པ་ལ་རྒྱ་ནག་དམར་ཤོག་གཞུང་གིས་འགོག་ཐབས་བྱེད་བཞིན་པའི་བྱེད་སྟངས་ལ་སྐྱོན་བརྗོད་བྱས་འདུག། The UN Human Rights Council failed to མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱིས་ད་ལྟ་ཁ་ཆེ་ཡུ་གུར་ཚོའི་གནད་དོན་དེར་གདོང་ལེན་བྱེད་པའི་ལས་དོན་ཁག་མུ་མཐུད་ནས་སྒྲུབ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ནི་རྒྱ་ནག་དམར་ཤོག་གཞུང་གིས་རྒྱལ་ཚོགས་ཀྱི་གནད་དོན་དེར་རྟོག་ཞིབ་དང་རྩད་གཅོད་བྱེད་ཕྱོགས་ཐད་ནས་བར་ཆད་བཟོ་ཐབས་བྱེད་ཀྱི་ཡོད་རེད། 2023ལོ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་ཆེན་གཉིས་པའི་རྗེས་ལ་འཛམ་བུ་གླིང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་བསྒྲགས་གཏམ་སྤེལ་ནས་ཏག་ཏག་མི་ལོ་75འཁོར་བའི་ལོ་དེ་ཡིན་ཞིང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ད་ལོ་ནི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་པའི་ལོ་རྒྱུས་ཀྱི་དཀྱོགས་མཚམས་ཤིག་ཡིན་དགོས་པ་བཀོད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་གིས་རྒྱལ་ཁབ་ཀྱི་ཁྲིམས་འཛིན་ལམ་ལུགས་ལ་འགྱུར་ལྡོག་གཏོང་རྒྱུར་དམིགས་པའི་རྩོད་རྙོག་ཅན་གྱི་ཁྲིམས་འཆར་འདི་ལ། རྒྱལ་ཡོངས་མི་མང་དང་ལས་བཟོ་པའི་མཐུན་ཚོགས་ཁག་དང་ད་ག་ནང་བཞིན་དམག་ཞབས་པ་ཚོས་ངོ་རྒོལ་ཤུགས་ཆེ་བྱས་པའི་རྗེས་ལ་རེས་གཟའ་ཟླ་བའི་ཉིན་མོ་ཁོང་གིས་ཁྲིམས་འཆར་འདི་གཏན་འབེབས་གནང་རྒྱུའི་བརྒྱུད་རིམ་དེ་དག་རེ་ཞིག་ངང་འཐེན་གནང་རྒྱུ་ཡིན་པ་དང་། གནད་དོན་འདིའི་ཐོག་ལ་རྒྱ་ཆེ་བའི་མང་མོས་ཤིག་ཐོབ་ཐབས་སུ་གྲོས་མོལ་བྱ་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་། ཉམས་ཞིབ་པ་ཁག་ཅིག་གིས་གནད་དོན་འདིའི་ཐོག་ལ་འགྲིག་ཆགས་ཤིག་མགྱོགས་མྱུར་ཡོང་བའི་རེ་བ་དེ་ཙམ་མེད་ལུགས་གསུང་གི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གསན་རོགས་གནང་། ཨི་སི་རལ་གྱི་རྒྱལ་ས་ཊེལ་ཨ་ཡིབ་ཀྱི་ནང་ལ་རེས་གཟའ་ཟླ་བའི་ཉིན་མོ་མི་མང་ངོ་རྒོལ་བ་ཚོས་གཞུང་ལམ་ལྟེ་བ་ཞིག་གི་ཐོག་ལ་མེ་ཕུང་ཆེན་པོ་ཞིག་སྤར་ནས་འགྲུལ་ལམ་བཀག་འགོག་བྱས་པ་དང་། ཡང་གྲོང་ཁྱེར་ཇེ་རུ་སི་ལམ་གྱི་ནང་ལ་སྲིད་བློན་ནེ་ཐན་ཡ་ཧུ་གི་གཟིམ་ཁང་གི་མདུན་དུ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ་ངོ་རྒོལ་སྐད་འབོད་བྱེད་པའི་སྐབས་ལ་བདེ་འཇགས་ཉེན་རྟོག་པ་དང་འཐབ་འཁྲུག་བྱུང་ཡོད་པ། དེ་བཞིན་ཨི་སི་རལ་གྱི་གྲོས་ཚོགས་ཁང་གི་མདུན་དུ་ཡང་མི་མང་བརྒྱ་ཕྲག་མང་པོ་འཛོམས་ནས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་རྒྱལ་ཁབ་ཀྱི་ཁྲིམས་འཛིན་ལམ་ལུགས་ལ་བསྒྱུར་བཅོས་གཏོང་རྒྱུའི་རྩོད་རྙོག་ཅན་གྱི་ཁྲིམས་འཆར་འདིའི་ཐོག་ལ་དཀའ་རྙོག་དེ་དག་ཇེ་ཞན་ཇེ་སྡུག་ཏུ་སོང་བའི་རྐྱེན་གྱིས་རེས་གཟའ་ཟླ་བའི་ཕྱི་དྲོ་ཁྲིམས་འཆར་དེ་གཏན་འབེབས་ཀྱི་བརྒྱུད་རིམ་དེ་དག་རེ་ཞིག་ངང་འཐེན་གནང་སྟེ་གནད་དོན་འདིའི་ཐོག་ལ་གྲོས་མོལ་བྱ་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་། སྲིད་གཞུང་ལ་ངོ་རྒོལ་བྱེད་མཁན་ཚོ་དང་དམིགས་བསལ་དམག་ཞབས་ནས་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་བྱེད་མཁན་ཟུར་ཁག་དམག་མི་ཚོ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། וקורא לסרבנות. མི་ཉུང་ཤས་ཤིག་གིས་དམག་ཞབས་བྱེད་རྒྱུ་མིན་པ་བརྗོད་ཀྱི་ཡོད་པ་འདི་ནི་ཁྲིམས་འགལ་ཚབས་ཆེ་རེད། དྲག་པོའི་དམག་སྡེ་མེད་པ་ལ་ཨི་སི་རལ་རྒྱལ་ཁབ་འདི་འཚོ་གནས་ཐུབ་ཀྱི་མ་རེད། དེ་བཞིན་དམག་ཞབས་སྲི་ཞུ་མ་བསྒྲུབས་པ་ཡིན་ན་དམག་སྡེ་དེ་གནས་ཐུབ་ཀྱི་མ་རེད། ཨི་སི་རལ་སྲིད་གཞུང་གིས་རྒྱལ་ཁབ་ཀྱི་ཁྲིམས་འཛིན་ལྷན་ཁང་གི་སྒྲིག་འཛུགས་ལ་འགྱུར་ལྡོག་གཏོང་རྒྱུར་དམིགས་པའི་ཁྲིམས་འཆར་དེ་མདུན་སྐྱོད་བྱ་རྒྱུར་འབད་བརྩོན་བྱེད་བཞིན་པའི་དུས་རིང་འདི་ལ། རྒྱལ་ཡོངས་མི་མང་གི་ངོ་རྒོལ་དེ་དག་ཇེ་ཆེར་ཕྱིན་ཡོད་པ་དང་། རྒྱལ་སྲུང་བློན་ཆེན་ཡོབ་གྷ་ལན་གྱིས་ཁྲིམས་འཆར་དེ་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་པའི་རྗེས་སུ། སྲིད་བློན་ནེ་ཐན་ཡ་ཧུ་གིས་བདེ་སྲུང་བློན་ཆེན་གློ་བུར་དུ་གནས་དབྱུང་བཏང་བའི་མཇུག་འབྲས་ལ། ཁ་སང་དྲག་པོའི་སྤུན་ཟླ་ཞེས་འབོད་པའི་ཟུར་ཁག་དམག་མིའི་མཐུན་ཚོགས་ཤིག་གི་དམག་མི་སྟོང་ཕྲག་མང་པོས་སྲིད་བློན་གྱི་ཁྲིམས་འཆར་དེ་ལ་ངོ་རྒོལ་བྱས་ཏེ། དང་བླངས་དམག་ཞབས་ཀྱི་ལས་འགན་ནས་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། We feel the army is being torn apart. ང་ཚོས་དྲག་པོའི་དམག་སྡེ་འདི་ཁ་འཐོར་འགྲོ་སྲིད་པའི་བློ་འཚབ་བྱུང་། མི་མང་གི་དམག་ཞབས་པ་ཚོ་ནི་དམངས་གཙོའི་ལམ་ལུགས་ཤིག་གི་ནང་ལ་གནས་དགོས་ཀྱི་རེད། དམངས་གཙོ་མེད་པ་ཡིན་ན་མི་མང་གིས་དམག་ཞབས་ཞུ་ཐུབ་ཀྱི་མ་རེད། ཟུར་ཁག་དཔུང་དམག་གིས་དུས་རྟག་ཏུ་ཨི་སི་རལ་རྒྱལ་ཁབ་འདི་སྲུང་སྐྱོབ་བྱེད་མཁན་དང་པོ་དེ་ཆགས། To come and defend Israel. སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གི་ཁྲིམས་འཆར་དེ་ཡིས་ཁྲིམས་འཛིན་ལྷན་ཁང་གི་ཐོག་ལ་གྲོས་ཚོགས་ཀྱི་སྟངས་འཛིན་ཤུགས་ཆེ་རུ་གཏོང་རྒྱུ་དང་། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་བསྐོ་གཞག་གི་ཐད་ལ་སྲིད་དོན་པ་ཚོ་ལ་ཐེ་གཏོགས་ཀྱི་དབང་ཤུགས་ཆེ་རུ་གཏོང་རྒྱུ་སོགས་ཀྱི་རྐྱེན་གྱིས། ཇིའུ་མི་རིགས་ཀྱི་རྒྱལ་ཁབ་འདིའི་ནང་ལ་ད་བར་བྱུང་མྱོང་མེད་པའི་སྲིད་དོན་གྱི་དཀའ་རྙོག་ཆེན་པོ་ཞིག་ཏུ་གྱུར་ཡོད་པ་རེད། ཨི་སི་རལ་གྱི་ནང་ལ་མི་མང་པོ་ཞིག་གིས་ཁྲིམས་འཆར་འདི་ཡིས་རྒྱལ་ཁབ་འདི་བཞིན་སྲིད་དབང་སྒེར་འཛིན་དབང་སྒྱུར་ལམ་ལུགས་ཤིག་ཏུ་འགྱུར་སྲིད་པའི་བློ་འཚབ་གནང་གི་ཡོད་པ་དང་། ཨི་སི་རལ་གྱི་སྲིད་བློན་དང་དམག་སྤྱི་ཟུར་པ་ཨེ་ཧུད་བྷ་རག་གིས་ཀྱང་བསམ་ཚུལ་དེ་བསྐྱར་བརྗོད་གནང་ཡོད་པ་རེད། We have been brought up and are serving a democratic, liberal democracy named ང་ཚོས་ད་ལྟ་བར་དུ་གུ་ཡངས་དམངས་གཙོའི་རྒྱལ་ཁབ་ཞིག་གི་ནང་ལ་འཚར་ལོངས་དང་ཞབས་ཞུ་བསྒྲུབས་ཡོད། དམངས་གཙོའི་ལམ་ལུགས་ལྡན་པའི་ཨི་སི་རལ་རྒྱལ་ཁབ་ཞིག་གི་དོན་དུ་ང་ཚོས་ཚེ་སྲོག་ཡང་བློས་གཏོང་ཐུབ་ཀྱི་རེད། ཡིན་ན་ཡང་སྲིད་དབང་སྒེར་འཛིན་པ་ཞིག་དང་སྲིད་དབང་སྒེར་འཛིན་ལམ་ལུགས་ཤིག་དང་མཉམ་དུ་ང་ཚོར་འབྲེལ་བའི་ལས་འགན་ཡོད་མ་རེད། Now we do not have any contract with a dictator or dictatorship. ཨབ་གྷ་ནི་སི་ཐན་གྱི་ནང་ལ་ཏཱ་ལི་བན་ཤོག་ཁག་གིས་སྲིད་དབང་བཙན་འཕྲོག་བྱས་པ་ནས་བཟུང་བུད་མེད་ཀྱི་ཐོབ་ཐང་ལ་རྡོག་རོལ་དང་དམ་དྲག་གི་རིགས་ཇེ་ཆེ་བྱུང་བཞིན་པ་དང་། འོན་ཀྱང་ཡུལ་དེའི་བུད་མེད་གསར་འགོད་པ་ཚོས་ མུ་མཐུད་ནས་གསར་འགོད་པའི་ལས་འགུལ་གཉེར་གྱི་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། سلام شاگردان عزیز، صبحتان بخیر. དེང་སྐབས་ཐ་ལི་བན་གྱི་སྟངས་འཛིན་འོག་ཏུ་ཚུད་པའི་ཨབ་གྷ་ནི་སི་ཐན་ནང་དུ་བུད་མེད་རླུང་འཕྲིན་ཉན་མཁན་ཚོ་ལ་ཁ་གཏད་ནས་བུད་མེད་ཀྱི་རྩོད་སྙེག་ཅེས་པའི་རླུང་འཕྲིན་ཧ་ལས་པ་མཐོང་དཀོན་པོ་ཆགས་ཡོད། ཐ་ལི་བན་ཕྱོགས་ཁག་གིས་བུད་མེད་ཀྱི་ཐོབ་ཐང་དང་གསར་འགོད་རང་དབང་ལ་ཚོད་འཛིན་འདྲ་མིན་བྱེད་བཞིན་ཡོད་ཀྱང་། ས་ད་བ་ནུ་ཞེས་པའི་བུད་མེད་ཀྱི་རླུང་འཕྲིན་ཁང་དེ་ད་ལྟ་ཞིང་ཆེན་གསུམ་གྱི་ནང་དུ་ཐད་གཏོང་འགྲོ་བཞིན་པ་རེད། འོན་ཏེ་རླུང་འཕྲིན་དེ་ལ་བཀག་རྒྱ་དང་དཔལ་འབྱོར་གྱི་གནོན་ཤུགས་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འོག་ཏུ་ད་ལྟ་ལེ་ཚན་འགའ་ཤས་ཇེ་ཉུང་གཏང་དགོས་འཁེལ་འདུག། سابق ما 24 ساعت نشرات داشتیم. ཁ་མ་ང་ཚོ་ལ་ཆུ་ཚོད་24་རིང་གི་ལེ་ཚན་ཡོད་ཀྱི་རེད། ཡིན་ནའི་ད་ལྟ་དཔལ་འབྱོར་གྱི་དཀའ་ངལ་དང་བུད་མེད་ཚོས་མཚན་མོ་རུ་ལས་ཀ་ལས་མི་ཆོག་པའི་དམ་དྲག་འོག་ཏུ་ང་ཚོའི་རླུང་འཕྲིན་ལེ་ཚན་དེ་ཆུ་ཚོད་12་ལ་ཇེ་མཐོར་བཏང་ཡོད་པ་རེད། ད་ལྟ་སྔ་དགོང་གཉིས་ཆ་ལ་ཆུ་ཚོད་དྲུག་རེ་དྲུག་རེ་གཏོང་གི་ཡོད་རེད། ཡང་རླུང་འཕྲིན་གྱི་སྤུས་ཀ་ལ་ཡང་ཤུགས་རྐྱེན་ཐེབས་ཡོད་པ་བརྗོད་འདུག། و تفاوت‌هایی که نسبت به سابق در رسانه ما آمده ای هست. ང་ཚོ་སྔ་མ་ལ་རྩེད་མོ་རིགས་ཀྱི་ལེ་ཚན་མང་པོ་ཡོད་རེད་ལ། དེ་ཚོ་ལ་ཉན་མཁན་ཡང་མང་པོ་ཡོད་རེད། ཡིན་ནའི་ད་ལྟ་བུད་མེད་ཚོས་ལྟད་མོ་ལ་གདན་འདྲེན་ཞུ་ཆོག་གི་མ་རེད་ལ། ང་ཚོ་གི་ལེ་ཚན་ཚང་མ་ལྟ་སྐུལ་འོག་ཏུ་ཚུད་ཡོད་པ་རེད། ཐ་ལི་བན་ཕྱོགས་ཁག་གིས་བུད་མེད་ཚོ་སྒོ་ཕྱི་ལ་འབུད་དུས་ངེས་པར་དུ་སོ་སོ་ཡི་གཉེན་ཉེ་ཡིན་པའི་སྐྱེས་པ་ཞིག་འཁྲིས་ལ་ཡོད་དགོས་པ་ལས། སོ་སོ་གཅིག་པུ་ཕྱི་རུ་འདོན་མི་ཆོག་པའི་བཀོད་ཁྱབ་བཏང་ཡོད། དེ་བས་ད་ལྟ་བུད་མེད་གསར་འགོད་པ་ཚོས་མུ་མཐུད་ནས་ལས་ཁུངས་ནང་དུ་འགྲོ་རྒྱུ་ཁག་པོ་ཆགས་ཡོད་ཀྱང་། ཁོ་ཚོ་ཁ་ཤས་ཀྱིས་གནད་དོན་དེ་ཐག་གཅོད་བྱེད་ས་ཡི་ཐབས་ལམ་གསར་པ་ཞིག་རྙེད་འདུག། بعد از اینکه محدودیت‌ها وضع شد، ང་གཉིས་རྟག་པར་སོ་སོ་ཡི་གཉེན་ཉེ་ཡིན་པའི་སྐྱེས་པ་ཞིག་དང་ལས་ཁུངས་ནང་དུ་འགྲོ་ཐུབ་ཀྱི་མི་འདུག། དེ་ལ་བཀག་སྡོམ་དང་དམ་དྲག་མང་པོ་ཞིག་ཡོད་ཙང་། ང་ད་ལྟ་སྒྲ་སྡུད་འཕྲུལ་ཆས་དེ་སོ་སོ་ཡི་ནང་ལ་འཁྱེར་ཡོང་ནས་ད་ལྟ་ནང་ནས་ལས་ཀ་ལས་བཞིན་ཡོད། ངའི་ནང་མི་ཚོ་ཡིས་ང་ལ་རོགས་པ་གནང་གི་ཡོད་རེད། و اکثرا فامیل همراه من همکاری می‌کنن. རྒྱལ་མཚམས་མེད་པའི་གསར་འགོད་པའི་རྩ་འཛུགས་ཀྱིས་དེང་སང་ཨབ་གྷ་ནི་སི་ཐན་ནང་དུ་དེ་སྔ་གསར་འགོད་རང་དབང་གི་ཁོར་ཡུག་ལ་འགྱུར་ལྡོག་ཆེན་པོ་ཕྱིན་ཏེ། ད་ལྟ་ཞིང་ཆེན་གསུམ་ཆ་གཅིག་གི་ནང་དུ་བུད་མེད་གསར་འགོད་པ་མེད་པ་ཆགས་ཡོད་པ་བརྗོད་འདུག། དེ་བཞིན་དུ་གསར་འགོད་ལྟ་སྐུལ་ལས་ཁུངས་ཀྱིས་ཐ་ལི་བན་དབང་སྒྱུར་མ་བྱས་གོང་ལ་ཡུལ་དེ་ལ་བུད་མེད་གསར་འགོད་པ་2700་ལྷག་ཙམ་ཅིག་ཡོད་པ་དེ་ད་ཆ་600་ལས་མེད་པ་དང་། ད་ལྟ་གསར་འགོད་པའི་ལས་ཀ་གཉེར་བཞིན་པའི་བུད་མེད་གསར་འགོད་པ་ཚོའི་ལས་མི་ཉུང་དུ་འགྲོ་བཞིན་པ་དང་བསྟུན་ནས་ཁོ་ཚོའི་ལས་ཀ་དེ་ལ་ཡང་དོན་སྙིང་ཆེ་རུ་འགྲོ་བཞིན་ཡོད་པ་བརྗོད་འདུག། این برای کلگی هویدا هست که ད་ལྟ་སློབ་གྲྭ་དང་ཤེས་ཡོན་སློབ་གསོ་ཡི་ལྟེ་གནས་ཁག་མང་པོ་ཞིག་སྒོ་བརྒྱབ་ཚར་བ་རེད། དེ་བས་ང་ཚོའི་ལེ་ཚན་ནང་དུ་ཤེས་ཡོན་སློབ་གསོ་སྐོར་གྱི་ལེ་ཚན་གཙོ་བོ་བྱས་ནས་གོ་སྒྲིག་ཞུ་གི་ཡོད། استفاده می‌کنیم و به رادیو خود نشر می‌کنیم. ཤེས་ཡོན་སློབ་གསོ་སྐོར་གྱི་ལེ་ཚན་དེ་ད་ལྟ་རླུང་འཕྲིན་ཁང་འདིའི་གལ་གནད་ཆེ་ཤོས་སུ་བརྩི་བཞིན་པའི་རྒྱུ་མཚན་ནི། ད་ལྟ་ཐ་ལི་བན་གྱིས་བུ་མོ་ལོ་ན་12་དང་12་ཡན་ཚོས་སློབ་གྲྭ་ནང་དུ་འགྲོ་རྒྱུར་བཀག་སྡོམ་བྱེད་བཞིན་པའི་རྐྱེན་གྱིས་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཐའེ་ཝན་གྱི་སྲིད་འཛིན་ཟུར་པ་མ་ཡིང་ཇུའུ་ཡིས་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་ལ་ཉིན་གྲངས་12་ཀྱི་འཚམས་གཟིགས་ཤིག་འགོ་འཛུགས་གནང་ཡོད་པ་དང་། མ་ཡིང་ཇུའུ་ཡིས་ཁོང་རང་གི་ཁྱིམ་ཚང་ནང་མི་ཚོ་དང་། ཤེས་རིག་མི་སྣ་དང་མཐོ་སློབ་ཀྱི་སློབ་མ་ཁག་ཅིག་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་ཁྲིད་ནས་སྒེར་གྱི་གནས་བབ་ཀྱི་ཐོག་ནས་ཕེབས་ཡོད་ཀྱང་། ཁོང་གིས་རྒྱ་ནག་ལ་སྐོར་སྐྱོད་འདི་ནི་སྲིད་དོན་གྱི་གོ་དོན་ཆེན་པོ་ཡོད་པ་ཞིག་རེད། མ་ཡིང་ཇུའུ་གནམ་ཐང་ནས་ཕྱིར་ཐོན་མ་བྱས་པའི་སྔོན་དུ། ཐའེ་ཝན་གྱི་རང་བཙན་དོན་གཉེར་བའི་ཚོགས་པའི་མི་འགའ་ཞིག་གིས་ངོ་རྒོལ་སྐད་འབོད་བྱས་ཡོད་པ་དང་། ཡང་ཕྱོགས་གཞན་དེར་རྒྱ་ནག་དང་གཅིག་སྒྲིལ་བྱ་རྒྱུར་འདོད་མོས་བྱེད་མཁན་ཚོགས་ཁག་ཅིག་གིས་ཀྱང་གནམ་ཐང་དུ་འབྱོར་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་མ་ཡིང་ཇུའུ་ཡིས་དེ་སྔ་དུས་རབས་བརྒྱ་ཕྲག་20་ཐམ་པའི་ནང་ལ་གོ་མིན་ཏང་གིས་རྒྱ་ནག་དབང་སྒྱུར་གྱི་སྐབས་ཀྱི་རྒྱལ་ས་ནན་ཅིང་དུ་ཕེབས་ཏེ་སུའུ་ཡན་ཚན་གྱི་གདུང་རྟེན་ཞིག་ལ་གཟིགས་སྐོར་གནང་ཡོད་པ་རེད། མ་ཡིང་ཇུའུ་ཡིས་ཐའེ་ཝན་གྱི་སྲིད་འཛིན་གནང་བའི་དུས་རིང་འདི་ལ་ཐའེ་ཝན་དང་རྒྱ་ནག་སྐམ་སའི་དབར་ལ་ཉེ་འབྲེལ་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། འོན་ཀྱང་ཁོང་གི་རྗེས་སུ་ཐའེ་ཝན་གྱི་སྲིད་འཛིན་ཙའེ་ཡིང་ཝེན་གྱིས་དམངས་གཙོའི་ལམ་ལུགས་ཀྱིས་འཛིན་སྐྱོང་བྱེད་པའི་ཐའེ་ཝན་གྱི་རང་སྲིད་རང་སྐྱོང་གི་གནས་བབ་འདི་སྲུང་སྐྱོབ་དང་རྒྱུན་འཛིན་བྱེད་རྒྱུར་འབད་བརྩོན་ཤུགས་ཆེ་གནང་བཞིན་པ་དང་། ཨ་མི་རི་ཀའི་མཐུན་ཕྱོགས་གལ་ཆེན་ཞིག་ཏུ་གནས་མུས་ཡིན་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མེན་མར་གྱི་དྲག་པོའི་གཞུང་གིས་བསྐོ་གཞག་བྱས་པའི་འོས་བསྡུ་ལྷན་ཁང་གིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ལྕམ་ཨང་སན་སུའུ་ཅི་གིས་དབུ་ཁྲིད་པའི་རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པ་དེ་ཡིས་འབྱུང་འགྱུར་བྱེད་འཆར་ཡོད་པའི་རྒྱལ་ཡོངས་འོས་བསྡུ་ཞིག་གི་ཆེད་དུ་དེབ་སྐྱེལ་བྱེད་ཐུབ་མེད་ལུགས་བརྗོད་ནས་སྲིད་དོན་ཚོགས་པ་དེ་ཕྱིར་བསྡུ་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། འོན་ཀྱང་ལྕམ་ཨང་སན་སུའུ་ཅི་གིས་དབུ་ཁྲིད་པའི་དམངས་གཙོ་མནའ་འབྲེལ་ཚོགས་པ་དང་དེ་མིན་ཕྱོགས་འགལ་ཚོགས་པ་ཁག་གིས་དྲག་པོའི་གཞུང་གིས་ད་ལྟ་ཚེས་གྲངས་གཏན་འབེབས་མ་བྱས་པའི་རྒྱལ་ཡོངས་འོས་བསྡུ་བྱེད་འཆར་ཡོད་པ་འདི་ནི་གཡོ་རྫུའི་འཁྲབ་སྟོན་ཞིག་ཡིན་པ་དང་། ལྕམ་ཨང་སན་སུའུ་ཅི་གཙོས་པའི་དམངས་གཙོའི་དབུ་ཁྲིད་ཁག་དོ་དམ་བཙོན་འཇུག་དང་གསར་འགོད་རང་དབང་མེད་པའི་དྲག་པོའི་སྲིད་གཞུང་འདིའི་འོག་ལ་འོས་བསྡུ་དྲང་བདེན་ཞིག་ཡོང་ཐབས་ཡོད་མ་རེད་ཅེས་བརྗོད་ནས་འོས་བསྡུའི་ནང་ལ་ཆ་ཤས་ལེན་གྱི་མིན་ཞེས་བརྗོད་ཡོད་པ་རེད། ལྕམ་ཨང་སན་སུའུ་ཅི་གིས་དབུ་ཁྲིད་པའི་རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པར་ཕྱི་ལོ་2020་ཐམ་པའི་ཕྱི་ཟླ་11་གི་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་རྒྱལ་ཁ་ཧ་ཅང་ཆེན་པོ་ཞིག་ཐོབ་ཡོད་ཀྱང་། དྲག་པོའི་དམག་སྡེ་ཡིས་གཞུང་སྲིད་བཙན་འཕྲོག་བྱས་ཏེ་ལྕམ་ཨང་སན་སུའུ་ཅི་དང་ཁོང་གི་སྲིད་གཞུང་དང་དེའི་སྲིད་དོན་ཚོགས་པའི་མཐོ་རིམ་དབུ་ཁྲིད་མི་སྣ་ཁག་དོ་དམ་བཙོན་འཇུག་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཀྱིས་ཨ་ཧྥེ་རི་ཁའི་གླིང་ཆེན་གྱི་ནང་ལ་གཟའ་འཁོར་གཅིག་གི་འཚམས་གཟིགས་འདིའི་ཉི་མ་དང་པོ་དེ་གྷ་ན་ཡུལ་གྱི་ནང་ལ་ཕེབས་ནས། ཡུལ་འདི་ལ་ཨ་མི་རི་ཀས་ཨ་སྒོར་དུང་ཕྱུར་1་ལྷག་ཙམ་གྱི་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཁོང་གིས། ཨ་མི་རི་ཀས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ལ་འབྲེལ་བ་དང་རེ་འདུན་དེ་དག་ནི་རྒྱ་ནག་ལ་ཁ་གཏད་འགྲན་རྩོད་ལས་བརྒལ་བའི་བསྒྲུབ་བྱ་གལ་ཆེན་མང་པོ་ཞིག་ཡོད་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་ཨ་ཧྥེ་རི་ཁའི་ཡུལ་ཁག་ལ་ཨ་སྒོར་ས་ཡ་139་ལྷག་ཙམ་གྱི་རོགས་རམ་ཁས་ལེན་གནང་བ་འདི་དག་མང་ཆེ་བ་ནི་ས་ཧེལ་མངའ་ཁུལ་གྱི་ནང་ལ་ཨི་སི་ལམ་དྲག་འཐབ་འཇིགས་སྐུལ་བའི་སྒྲིག་འཛུགས་ཁག་དང་ཁ་གཏད་འཐབ་འཁྲུག་འདི་དག་སྔོན་འགོག་གི་ཆེད་དུ་ཡིན་པ་དང་། དེ་བཞིན་གཙོ་བོ་སྲིད་འཛིན་ཇོ་བྷའི་ཌེན་གྱིས་གསལ་བསྒྲགས་གནང་ཟིན་པ་ལྟར། ཨ་ཧྥེ་རི་ཁ་གླིང་ཆེན་གྱི་ནང་ལ་འཐབ་འཁྲུག་སྔོན་འགོག་དང་བདེ་འཇགས་བརྟན་ལྷིང་གོང་འཕེལ་གཏོང་རྒྱུའི་ཨ་མི་རི་ཀའི་བདེ་སྲུང་འཐབ་ཇུས་ཀྱི་ཆ་ཤས་ཤིག་ཡིན་ཞེས་གསུངས་ཡོད་པ་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་ནུབ་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་གྷ་ནའི་ནང་ལ་གཟིགས་སྐོར་དེ་དག་གྲུབ་པའི་རྗེས་སུ། ཤར་ཕྱོགས་སུ་ཊན་ཛེ་ནི་ཡ་དང་དེ་ནས་ལྷོ་ཕྱོགས་སུ་ཛམ་བྷི་ཡ་ཡུལ་བཅས་ཀྱི་ནང་ལ་འཚམས་གཟིགས་གནང་གི་ཡོད་པ་རེད། བྱང་ཀོ་རི་ཡ་ཡིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྡུལ་ཕྲན་གོ་མཚོན་གསར་པ་དང་ཆུང་བའི་རིགས་འགའ་ཞིག་འགྲེམས་སྟོན་བྱས་ཏེ། རྒྱལ་ཁབ་ཀྱི་དྲག་པོའི་གོ་མཛོད་རྒྱ་སྐྱེད་བྱེད་རྒྱུར་ད་དུང་ཡང་རྡུལ་ཕྲན་ནུས་ཤུགས་ཀྱི་མཚོན་ཆ་མང་ཙམ་ཐོན་སྐྱེད་བྱེད་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས། ཡུལ་དེའི་རྡུལ་ཕྲན་ནུས་ཤུགས་དཔུང་སྡེའི་ཁ་གཏད་དགྲ་ཟླ་དེ་ནི་རྒྱལ་ཁབ་ངེས་ཅན་ཞིག་མ་ཡིན་པར། དམག་འཁྲུག་དང་རྡུལ་ཕྲན་མཚོན་ཆའི་གོད་ཆག་དེ་ཉིད་རེད་ཅེས་དང་། ཁོང་ཚོའི་དྲག་ཆས་གོ་མཚོན་འདི་དག་ནི་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ཁོ་ནའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡེལ་གྱིས་བྱང་ཀོ་རི་ཡ་ཡིས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་བཞིན་པའི་རྐྱེན་གྱིས། རྒྱལ་ཁབ་འདི་ལ་དཔལ་འབྱོར་གྱི་རོགས་རམ་གྱི་འོས་འབབ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་ཨང་རྟགས་USS་Nimitz་གིས་ལྷོ་ཀོ་རི་ཡའི་དམག་དཔུང་དང་མཉམ་དུ་མཉམ་འབྲེལ་གྱི་དམག་སྦྱོང་བྱས་པའི་རྗེས་ལ། ལྷོ་ཀོ་རི་ཡའི་ནང་ལ་བུ་སན་མཚོ་དམག་རྟེན་གཞིའི་གྲུ་ཁར་སྒྲེང་འཇོག་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་ཁུངས་ཆ་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།